ལགས་སོ། འཛམ་གླིང་སྒང་ལ་འཛམ་གླིང་གི་ཡུལ་གྲུ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་སྦེལ་ཇམ་ནས་གུས་ཕུར་བུ་དོན་གྲུབ་ཀྱིས་ཨ་ནི་འཚམས་འདྲི་ཞུ་གི་ཡོད། ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་རང་ཚང་མ་ལ་ད་དྭངས་སུ་དུམ་ད་ཡག་ཐག་ཆོད་ཅིག་ཡོད་རེད། ཡིན་ནའི་ད་ད་ལྟ་སྤྱི་ཚོགས་ཡིན་ནའི་ལས་ཅིག་ཡར་རྒྱས་འགྲོ་བཞིན་པ་རེད་ལ། ལྷིང་འཇགས་ཡིན་ནའི་ད་གང་ལ་གང་འཚམ་རེད། ད་དེ་འདྲ་ཅིག་ད་སྤྱི་ཚོགས་ནང་ལོགས་ལ་ཡ་ལྷིང་འཇགས་རྩ་བ་ཉིད་ནས་མེད་པ་དེ་འདྲ་ཡོང་སྲིད་ཀྱི་མ་རེད། ག་རེ་ཟེར་ན་འཁོར་བ་རེད། ད་ཅིག་རྦད་ཀ་ལ་ཡ་ཟང་ཟིང་ཞིག་ཁ་ཐོར་ཁོ་ཐོར་ཞེ་པོ་དེ་འདྲའི་འགྲོ་ཡ་དེ་འདྲ་བྱས་དེ་ནས་ཆོག་ས་གང་ཡང་མེད་པ་ཅིག་རེད་ཤག་ད་འོས་བསྡུ་ལས་རིམ་འགོ་མ་བཙུགས་གོང་ནས་ལྷིང་འཇགས་ཡག་པོ་ཅིག་བྱུང་བསྡད་ཡོད་རེད། ད་ས་གནས་གཞན་པའི་ཁག་གང་ཞིག་དེ་ལས་ང་ཚོ་སྦེལ་ཇམ་ཆ་བཞག་ན་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་རང་སྒེར་གྱི་བསམ་ཚུལ་ཞིག་ཞུ་ཡ་ཅིག་ལ་ཡ། ད་ལྟ་ཨ་རིའི་ནང་ལོགས་ལ་ཡ། ཨ་རི་ནང་སྤྱི་ཟླ་4་པའི་ཚེས་24་ཉིན་མོ་ལ་ཡ་ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཕ་གིར་གདན་འདྲེན་ཞུས་ནས་ཐུགས་རྗེ་ཆེ་གི་ལེགས་གསོལ་ཞིག་ཕུལ་ཡ་རེད་ཞེས་ཀྱང་གསུང་གི་འདུག་ད་མི་དཔལ་ལྡན་སྐབས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ཐུགས་རྗེ་ཆེ་ལེགས་གསོལ་དེ་མི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ཅིག་ཡིད་ཆེས་དང་གུས་བརྩི་ཞུ་མཁན་རྣམ་པ་ཚོའི་ངོས་ནས་ཕུལ་དགོས་རེད། འདི་ཁོ་རང་ཚོའི་ཐུགས་འདོད་རེད། ཐུགས་འདོད་ཡིན་པ་ཞིག་སོང་ཙང་ཁོ་རང་ཚོའི་ཐུགས་འདོད་སོང་ཙང་མི་སོ་སོའི་ཐུགས་འདོད་རང་བྱས་བྱས་བཞག་བཞག་ན་ཡག་ཤོས་ཅིག་རེད་བསམ་གྱི་འདུག་མི་ཕྱོགས་ཁག་གཞན་པ་ནས་ཕྱོགས་གཞན་པ་ནས་ཅིག་ཡང་དཔལ་ལྡན་སྲིད་སྐྱོང་ད་བློ་སེང་གེ་ལགས་ལ་ཡ་འདོད་པ་མེད་པ་ཡོང་ཆོག་གི་རེད། ཡོད་དགོས་ཀྱི་རེད། ཤེས་མི་ཤེས་ཚང་མ་ལ་ཆུ་གཅིག་ལ་བཏུལ་ན་ཤེས་ཅིག་ཕྱིན་པ་ཡིན་ན་ཨ་ནི་ཆུ་ལོག་རྒྱག་ཡ་ཉེན་ཁ་ཡོད་རེད། བྱས་ཙང་འདི་ཡོང་ཆོག་གི་རེད། ཡིན་ནའི་དེ་རིང་འདི་ལ་ཡ་ག་རེ་ད་ལྟ་ད་ངས་བརྙན་ཐུང་འདྲ་པོ་ཅིག་མཐོང་སོང་ཅེས། སྤྱི་ཟླ་4་པའི་ཚེས་24་ལ་ཡ་ཨ་ནི་ཞག་མི་ག་ས་ཞག་མི་ས་ག་ས་དེ་ངོ་རྒོལ་བྱེད་ཀྱི་ཡིན་ཟེར་གྱི་འདུག་ད་དེ་རེད། དེ་ངས་བྱས་ན་ངོ་རྒོལ་དེ་ཚོ་ད་ལྟ་ད་བྱས་གནང་མ་དགོས་ཡ་འདྲ་པོ་ཅིག་རེད་བསམ་གྱི་འདུག་ད་སོ་སོ་སྒེར་གྱི་བསམ་ཚུལ་རེད། ད་གནང་མ་དགོས་ཡ་འདྲ་པོ་ཞིག་མཐོང་གི་འདུག་ངོ་རྒོལ་གནང་དགོས་ཀྱི་ཡོད་ན་ཐོག་མ་ཡ་སྐུ་ཞབས་རྣམ་པས་ཀྱི་ལོ་ལྔ་ཚན་དང་པོའི་ནང་ལ་གནང་ནའི་འགྲིག་གི་རེད། ལྔ་ཚན་གཉིས་པའི་ནང་ལོགས་ཀྱི་ལོ་སྟོད་ལ་གནང་ནའི་འགྲིག་གི་རེད་བ། གནང་ཡོད། གནང་མཁན་ཚོས་གནང་ཡོད་རེད། གནང་ཐུབ་ཚོས་གནང་ཡོད་རེད། མི་དེ་གཞི་བཟུང་གི་སྲིད་སྐྱོང་མཆོག་གི་དགོངས་པ་བཞེས་བྱས་ཕྱག་ལས་གནང་འགྲོ་གི་རེད་བ། མི་མང་གི་སྲིད་སྐྱོང་རེད་བ། སོ་སོ་ལ་ཡ་སོ་སོའི་གི་འོས་བླུག་མཁན་གཅིག་པོ་གི་སྲིད་སྐྱོང་མ་རེད། འོས་སུ་ལ་ཐོབ་པ་ཡིན་ན་དེ་འབྱུང་འགྱུར་སྲིད་སྐྱོང་གི་ཞབས་སྟེགས་དེའི་སྒང་བཞུགས་བྱས་བོད་སྤྱི་པའི་ཐོག་ལ་དགོངས་པ་བཞེས་མཁན་ཅིག་གནང་དགོས་ཀྱི་རེད་བ། དེ་གནང་ཡོད་དམ་མེད་དེ་སྲིད་སྐྱོང་རང་གིས་མཁྱེན་གྱི་རེད། སོ་སོ་རང་གིས་མཁྱེན་འགྲོ་གི་རེད། སྤྱི་བཏང་གི་ག་རེ་དེ་ནང་པའི་དཔེ་ཆ་དེ་འདྲའི་ནང་ལ་གསུང་གི་ཡོད་ཚུལ་འདུག་བ། ག་ས་ག་ས་ད་དོན་དག་རྡོག་རྡོག་དེ་དེ་རེད་ཤག་སོ་སོས་སོ་སོ་ལ་ཡ་མགོ་སྐོར་བཏང་ཐུབ་ཀྱི་མ་རེད་ཟེར་ཞིག་སོ་སོས་ག་རེ་བྱས་ཡོད་པ་དང་སོ་སོས་ག་རེ་བསམ་ཡོད་པ་དེ་སོ་སོ་རང་གིས་ཧ་གོ་གི་རེད། ག་ས་རང་རྒྱུ་རང་གིས་ག་ས་རང་རྒྱུ་རང་གིས་ལྐོག་ཏུ་མི་འགྱུར་བ་ས་ག་ས་ཅིག་གསུང་གི་འདུག་བ། འདི་རེད། སོ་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 གསལ་ཤོས་ཤེས་ཀྱི་རེད། ད་འདི་མཁྱེན་པའི་ཐོག་ནས་ཕྱག་ལས་གནང་ཡོད་རེད། གནང་དགོས་ཀྱི་རེད་བ། འདི་རེད། མི་དེ་ཅེས་ཡོང་གི་ཡོད་ན་གནས་ཚུལ་ཐ་དད་རེད་བ། མ་རེད། མི་མང་གི་ངོས་ནས་གཙོ་བོ་དེ་གང་ཡིན་ན་མིན་ད་འོས་ཤོག་དེ་རེད། སོ་སོའི་འོས་དེ་ཏག་ཏག་ཅིག་བླུགས། ཨ་ནི་ཅིག་ཐོག་མར་དུ་ནས་ཅིག་ཁྲམ་དར་ཞུས་པས་ནི་འགྲིག་གི་རེད་མི་འདུག་པས། ད་ཚ་ག་ལམ་འདུག་པ་ལ་ཡ་འདུག་སེ་གནང་བས་ནི་ཆོག་ས་གང་ཡང་མི་འདུག་ང་རང་ཚོའི་ཚང་མ་ལོག་གི་མིང་ཆད་ཆགས་འགྲོ་གི་རེད། ལྷག་པར་དུ་བོད་སྤྱི་པའི་རྩ་དོན་ལ་གནོད་སྲིད་པ་རེད། བྱས་ཙང་ད་རེས་ངའི་རེ་བ་ཡིན། ལྷན་རྒྱས་ཚོ་ད་ལྟ་ཨ་ཅག་ལགས་གཅིག་གིས་གསུང་གི་འདུག་ངོ་རྒོལ་གནང་དགོས་རེད་ཟེར་བྱས། དེ་ད་རེས་དེ་མ་གནང་བས་ནི་ཡག་པོ་ཡོད་ས་རེད་བསམ་ས་དྲན་གྱི་འདུག་དེ་གནང་ནས་གྲུབ་འབྲས་གང་ཐོན་ཡ་གང་མེད་པ་རེད། གྲུབ་འབྲས་གང་ཐོན་ཡ་མེད་པ་རེད། བྱས་ཙང་དེ་དཔལ་ལྡན་སྲིད་སྐྱོང་ཁོ་རང་ལ་ཡ་ཅིག་དགའ་མོས་ཡོད་པ་ཚོའི་ངོས་ནས་ཐུགས་རྗེ་ལེགས་འབུལ་དེ་ཕུལ་གྱི་ཡོད་རེད་མ་གཏོགས་ཚོགས་པ་གཅིག་གི་ཐོག་ནས་ཕུལ་གྱི་ཡོད་དམ་མེད་ངས་ཧ་གོ་གི་མེད། འདི་ཅེས་དོ་བདག་ཚོགས་པ་ཁག་སོ་སོའི་གི་འགན་འཛིན་ད་ཅེས་ད་ང་ཡོ་རོབ་ནས་བཤད་ཀྱི་ཡོད། འདི་ཨ་རིའི་ཇུས་གཏོགས་གང་ཡང་མ་རེད། བསམ་ཚུལ་ཙམ་རེད། བསམ་ཚུལ་ཙམ་ཅིག་ད་ཨ་རིའི་བོད་རིགས་ཚོགས་པ། བོད་རིགས་སྤྱི་མཐུན་ཚོགས་པ་རེད་པ། ད་ཨ་རི་དུ་བ་ནི་སྤྱི་མཐུན་ཚོགས་པ་ཟེར་ཞིག་འདུག་ང་ཚོ་དུ་བ་བོད་རིགས་ཚོགས་པ་རང་མ་གཏོགས་པའི་སྤྱི་མཐུན་ཚོགས་པ་ཟེར་མཁན་དགོས་ཡ་ཡོད་མ་རེད། སྤྱི་པའི་འཐུས་མི་ཟེར་ན་ག་འདྲ་ཅེས་ང་ཚོ་བོད་པ་རང་གི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ཚོགས་པ་གཅིག་ཡོད་པ་དེ་བོད་རིགས་ཚོགས་པ་རང་རེད། འོ་དེ་འདྲ་རེད། ད་བོད་རིགས་ཚོགས་པའི་ཅིག་ཚོགས་གཙོ་ཚོགས་གཞོན་གྱི་ངོས་ནས་ཅིག་སྟངས་འཛིན་བྱེད་སྟངས་དེ་ཚོ་ཡག་པོ་ཞིག་གནང་དགོས་ཀྱི་རེད་བསམ་འདུག་ཅེས་མི་མང་ལ་ལམ་སྟོན་གནང་དགོས་ན་ད། ལམ་སྟོན་གནང་ཟིན་ནས་ལས་ཐོག་མ་ཉིད་ནས་སོ་སོའི་གི་བྱ་སྤྱོད་ནོར་བསྡད་ཡོད་ན་མི་མང་གིས་ཉན་གྱི་མ་རེད་པ། འདི་རེད། ཡང་ངས་ནོར་ཡོད་རེད་ཞུ་གི་མེད་ད་ཡང་། ནོར་ཡོད་ན་མི་མང་གིས་ཕར་ལམ་སྟོན་བྱེད་ཕར་ཞུས་པ་ཡིན་ནའི་ལས་གསན་གི་མ་རེད། སོ་སོའི་ངོས་ནས་ནོར་མེད་པ་ཅིག་རང་རྒྱུད་རང་དུ་ག་ས་རང་རྒྱུད་རང་དུ་ལྐོག་ཏུ་མི་འགྱུར་བ་སོ་སོས་སོ་སོས་ཧ་གོ་གི་ད་སོ་སོའི་ངོས་ནས་ནོར་འཁྲུལ་བྱས་མེད་པའི་གདེང་ཚོད་ཡོད་ན། མི་མང་ལ་ཞུས་ནས་མི་མང་གིས་གསན་གི་རེད། ད་འདི་ཉམས་མྱོང་འདྲ་བོ་ཅིག་ཞུས་པ་ཡིན་ན། ཟླ་ཉིན། གཞེས་ཉིན་རེད་པ། 2019། 2019ནང་རེད། དེ་དཔལ་ལྡན་སྲིད་སྐྱོང་དེ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཡུ་རོབ་ཀྱི་ཊུར་དུ་ཕེབས། སྦར་སེལ་ཕེབས། སྦེལ་ཇམ་དུ་ཕེབས་ཡོད་རེད། འདིའི་སྐབས་ལ་ཡ། ང་དང་ངའི་ལས་རོགས་རྒྱུན་ལས་རྣམ་པ་ཚོ་ཚང་མ་ཡོད་རེད། གཙོ་བོ་ཚོགས་གཞོན་བློ་བཟང་བསྟན་པ་ལགས་རེད། ཚོགས་གཞོན་བློ་བཟང་བསྟན་པ་ལགས་རེད། མདོ་སྨད་རེད། ང་ཕུར་བུ་དོན་གྲུབ་ཚོགས་གཙོ་ཡིན་པའི་སྐད་ཆ་རེད། ད་མི་མང་གི་གཏམ་རྒྱུད་རེད། ད་དེ་དངོས་གནས་འཆར་གཞི་ཡོད་པའི་དུས་ནས་གཏམ་རྒྱུད་སྐད་མ་རེད། ཐོབ་རྒྱག་གོ་རྒྱག་ལ་གཏམ་བྱས་སླེབས་བཞག་རྒྱུ་ཅིག་རེད། བྱས་ཙང་། དགོས་ཡག་ལ་ཡ་དཔལ་ལྡན་སྲིད་སྐྱོང་དུ་ཕེབས་ཡོང་དུས་ཙམ་པ་ལ་ཡ་ངོ་རྒོལ་གནང་ཡ་རེད་ཞེས་བྱས་གསུང་གི་འདུག་འདི་འདྲ་ཞིག་གོ་གི་ཡོད་རེད། རྒྱུན་ལས་ནང་ལོགས་ནས་གོ་ཡོད་ས་རེད། ང་ཡང་གོ་བྱུང་། ཨེ་ནས་ཚོགས་གཞོན་ང་གཉིས་གཉིས་ནང་མོལ་བྱས་ནས། ཚོགས་གཞོན་གྱིས་ཚོགས་གཞོན་ཁོ་རང་དང་འབྲེལ་བའི་གི་ཚོགས་པ་དང་མི་དང་འདི་འདྲས་ནང་ལོགས་ལ་ཡ་བཀའ་མོལ་གནང་ནས། གནང་ཡ་མི་འདུག་གསུང་ངོ་རྒོལ་མ་གནང་རོགས་གྱིས་འདུག་ཅེས་རེ་སྐུལ་ཞུས། གནང་ཡོད་མ་རེད། ང་རང་ཡིན་ནའི་ང་རའི་འབྲེལ་ཡོད་དེ་འདྲས་ངོ་ཤེས་པ་ད་ཡང་མི་བྱེད། ཚང་མ་ལོ་ངས་ད་གིན་སྔོན་ལ་ཞུས་པ་ནང་བཞིན་བྱས་དཔལ་ལྡན་སྲིད་སྐྱོང་མཆོག་སྲིད་སྐྱོང་སུ་ལ་ཡིན་ནའི་སྲིད་སྐྱོང་ལ་ཡ་100%ནས་100མི་མང་ཚོས་མོས་གུས་བྱེད་སྲིད་ཀྱི་མ་རེད། གང་ཡིན་ཟེར་ན། སོ་སོའི་འདོད་པ་འདྲ་མ་འདྲ་རེད། འོས་ཤོག་བྱས་ཙང་སྣང་ཚུལ་འདྲ་མ་འདྲ་མཐོང་ཡོང་གི་རེད་པ། བྱས་ཙང་འདི་འདྲས་སོང་ཙང་ཡོད་རེད། ཅི་ཡོང་གི་འདུག་ཟེར་བྱས་བརྒྱུད་བྱས་ཞུས་ཡོད། མ་གནང་རོགས་གྱིས་ཟེར་བྱས། དེ་འདྲས་སོང་ཙང་དཔལ་ལྡན་སྲིད་སྐྱོང་མཆོག་སྦེལ་ཇམ་ཕེབས་པའི་སྐབས་ལ་ཡ་ད་དུས་ཡུན་ཞེ་དྲག་ལྷག་ཡོད་མ་རེད་པ། དུས་ཡུན་ལོ་བདུན་ཕེབས་ཚར་བ་རེད། ལོ་བརྒྱད་པ་འགྲོ་བཞིན་པ་རེད་པ། བརྒྱད་པ་དགུ་པ། བརྒྱད་ཕྱེད་ཀ་དགུ་པ་དེ་འགྲོ་བཞིན་པ་རེད། བྱས་ཙང་ད་མ་གནང་རོགས་གྱིས། དེ་རྗེས་ལ་ཡ་ཅེ། ད་གང་ཡིན་པ་དེ་ཚར་ཚར་བ་རེད། འབྱུང་འགྱུར་དེ་སོ་སོ་དེ་ཡག་པོ་ཞིག་གནང་ཡ་རེད་ཟེར་བྱས་འདུག་ཅེས་རེ་འདུན་ཞུས་ཡོད་རེད། ཚོགས་གཞོན་ངོས་ནས་དཔེ་ཤུགས་ཆེན་པོ་ཞུ་གནང་ཡོད་རེད། ཁོ་རང་ཚོས་གསན་བྱས། ང་རའི་ངོས་ནས་འདུག་ཞུ་དགོས་སུ་འདུག་ཁ་ཤས་ཅིག་ཚུར་ཞུས་ཡོད། ཁོ་རང་ཚོས་གཅིག་གཅིག་ལ་གཅིག་བརྒྱུད་ཅིག་བྱས་འདུག་ཟེར་བྱས། དཔལ་ལྡན་སྲིད་སྐྱོང་སྦེལ་ཇམ་ཕེབས་པའི་སྐབས་ལ་ཡ། ངོ་རྒོལ་བྱེད་མཁན་རྩ་བ་ཉིད་ནས་བྱུང་ཡོད་མ་རེད། མ་བྱུང་བ་དེ་ཡང་ང་གཉིས་གཉིས་ཀས་བྱས་པ་ཡིན་ཟེར་བྱས་བཤད་ཀྱི་ཡོད་མ་རེད། ང་གཉིས་གཉིས་བྱས་ཡིན་ད་དེ་བཤད་ཀྱི་ཡོད་མ་རེད་ཟེར་ནས་ཁྱད་མཚར་པོ་ཆགས་སོང་ཞུས་ཡོད། དེ་ལས་ང་གཉིས་གཉིས་ཀྱི་ནུས་པ་ལ་བརྟེན་བྱས་བྱས་པ་ཡིན་ཞུ། མི་མང་གི་བསམ་བློ་བཏང་བྱས་བྱུང་བ་རེད་ཟེར་བྱས་དེ་ཞུ་གི་ཡོད། བྱས་ཙང་ཨ་ནི་ཅིག་ཕྱོགས་ངོ་རྒོལ་བྱེད་ས་ལ་ཡ་སློབ་གསོ་འགྲོ་ཡ་མེད་འགྱོ་བྱས། ངོ་རྒོལ་བྱེད་མཁན་ལ་ཡ་གྲུབ་འབྲས་ཐོན་ཡ་མེད་པ་བྱས། ཕྱོགས་གཉིས་ཆར་ནས་ཞན་ཆ་ཡོད་པ་དེ་བོད་སྤྱི་པའི་གི་རྩ་དོན་ལ་གནོད་འགྲོ་གི་འདུག་བྱས་ཙང་ཨ་ནི་དེ་མ་གནང་རོགས་བྱེད་ཟེར་བྱས་ཞུས་ཡོད་རེད། ད་བར་གཞི་བཟུང་གནང་ཡོད་མ་རེད། ད་རེས་འབྱུང་འགྱུར་ཨ་རིའི་ནང་ལོགས་ལ་ངོ་རྒོལ་མ་བྱུང་བ་ཅིག་ཡག་ས་རེད་བསམ་པ་ཞིག་དྲན་གྱི་འདུག་ད་ཡང་ངའི་བསམ་ཚུལ་རེད། ད་གང་བྱུང་བ་དེ་བྱུང་ཚར་བ་རེད། ཕྱིན་ཚར་བ་རེད། བསྡད་ཚར་བ་རེད། སླར་ཡང་བྱུང་ཡ་ད་ཅིག་གསར་པ་ཡོང་བ་དེ་ད་དཔལ་ལྡན་སྲིད་སྐྱོང་གི་ཞབས་སྟེགས་ལ་ཕེབས་མཁན་སྐུ་ངོ་སྤེན་པ་ཚེ་རིང་ལགས་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་ཕེབས་ཡོང་གི་རེད། ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཕྱག་ལས་ག་འདྲ་གནང་གི་ཡོད་མེད་ལ་ཡང་མི་མང་ཚོས་གཟིགས་ཞུ་དགོས་རེད་པ། འོ་དེ་རེད། ད་དེ་འདུག་སེ་མ་གནང་བ་ཡིན་ན་ཡག་ས་རེད། ཡང་ཅིག་ཚ་ཚ་འུར་འུར་འདུག་ག་ཅིག་གནང་ག་བྱས་དེ་ཅིག་ག་བྱས་བྱས་བྱས་ལ་ཡ། བཀྲ་ཤིས་མ་ལ་སྣ་ནག་ཅིག་ཡིན་ན་ཞིག་ལབ་འདུག་བ། འོ་དེ་འདྲའི་འདྲ་པོ་ཅིག་ཆགས་འགྲོ་ས་རེད། ང་ཚོ་སྤྱི་པ་ལ་ཡ་བོད་པའི་ནང་ལོགས་ལ་ཡ། བོད་པའི་གི་སྤྱི་དམངས་ཀྱི་ནང་ལོགས་ལ་སྤྱི་དམངས་ཀྱི་ནང་ལོགས་ལ་ད་སྤྱི་བཏང་གཞན་པའི་ས་ཆ་ཁག་ལ་ཡོང་ཡ་གི་ཡོད་མ་རེད་དེ། ཨ་རི་དང་ནིའུ་ཡོག་གི་ནང་ལོགས་ཀྱི་གནས་སྡོད་བོད་མིའི་བར་ལ་ཡ་འགལ་ཟླ། སྤྱི་བཏང་མཛའ་བོ་འགལ་ཟླ་དགོས་ཡ་ཟེར་གི་ཡོད་མ་རེད་དེ་ལས། འགལ་ཟླ་འདྲ་པོ་ཤུགས་ཆེན་པོ་ཅིག་ཆགས་ཡ་ཡི་ཉེན་ཁ་འདུག་བྱས་ཙང་འདི་མ་ཡོང་བའི་ཆེད་དུ། འདི་རིགས་ངོ་རྒོལ་གནང་མཁན་རྣམ་པ་ཚོ་ད་ཅིག་ཐུགས་རྗེ་ཆེ་ཞུ་མཁན་རྣམ་པ་ཚོས་གོ་སྒྲིག་གནང་ཚང་མ་བྱས་ཚར་བ་རེད། ངོ་རྒོལ་གནང་མཁན་རྣམ་པ་ཚོའི་ངོས་ནས་ད་འདི་བཞག་གནང་ན་ཡག་ས་རེད་བསམ་གྱི་འདུག་རྩ་བའི་བྱས་ན་དང་པོ་ཉིད་ནས་དགོངས་པ་བཞེས་དགོས་རེད་པ། ཕྱོགས་གཉིས་ཕྱོགས་ནས་དགོངས་པ་བཞེས་བྱས་ད་ག་འདྲ་ག་འདྲ་གནང་གི་ཡོད་མེད་ཐོག་ལ་ཡ། ད་མ་གནང་བ་ཡིན་ན་ཡག་ས་རེད་བསམ་བསམ་ཞིག་དྲན་གྱི་འདུག་ཡིན་ནའི་ད་གཙོ་བོ་སོ་སོའི་བསམ་བློ་རེད། ད་སོ་སོའི་བསམ་བློ་སྒེར་སོ་སོའི་གི་བསམ་ཚུལ་བཤད་དགོས་རེད་པ། བཤད་ནས་ཕན་ཐོགས་ན་ཡག་ཤོས་རེད། ཕན་མ་ཐོགས་ན་བྱས་གལ་མེད་པ་རེད། སོ་སོའི་གི་ཀུན་སློང་འཁྱེར་ཕྱོགས་ཐོག་ནས་བསམ་བློ་བཏང་ནས་བཤད་ཡོད་རེད། ང་རང་ཡིན་ནའི་འདུག་སེ་ཞུ་གི་ཡོད། སྤྱི་ཚོགས་ལ་ལྷིང་འཇགས་དེ་གལ་ཆེ་ཤོས་རེད་ཤག་འགོ་ཁྲིད་ག་འདྲ་ཡིན་ན་མེད་ན་སྤྱི་ཚོགས་ཀྱི་ལྷིང་འཇགས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད་ལྟའི་དུས་ལ་ཡ། ཨོ་ཡ། ལགས་སོ་ཐུགས་རྗེ་ཆེ། ཨ་ནི་ལྷན་རྒྱས་ཚོས་ད་ལྟ་བར་དུ་ངས་འདུག་བཀའ་མོལ་ཞུས་པ་དེ་ག་ལ་ཡ་མཉེས་པོ་ཞེ་པོ་ཅིག་བཏང་ཤག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།